དཀོན་མཆོག་དེ་འདྲས་ད་བྱེད་ཀྱི་མ་རེད་ཨ་ཙི་རྔམ་དྲག་ལ། ཡ་ཞོགས་པ་བདེ་ལེགས། རྡོ་རྗེ་གདན་མཆོད་རྟེན་ནས། ཨ་ལས་ཆོས་ནོར་དང་ཚ་བོ་དཔེ་ཉར་ཏེ་ཤི། ཚ་བོ་ཞུ་ཉར་ཏེ་ཤི་ཨ་ལས། ངས་རྐང་ཤུབས་ཁོ་དེ་ལ། ད་འགྲོ། དེ་ཨ་ལ་མ་སོ་བུ་ཚ་དེ་རེད་དེ་ཤི། སྐུ་དེ་ཤི། ནང་ཁུ་ཡ་ན་ཟེར། ག་རེ་ཉོས་དེ་ཚོ་ག་རེ། ཁོག་འབུམ་འདུག་ཟེར། ཁོག་གོ་ལ། འབུམ་ཚོགས། འབུམ་ཚོགས་བཏང་གི་འདུག་ཟེར། ཨ་ལས་ཞལ་འདོན་རྒྱག་ནས། ཞལ་འདོན་རྒྱག་འདུག་ཟེར། ཨ་ལས་དེ་རིང་ཚོགས་ག་རེ་སྨོན་ལམ་ལགས་ཟིན་གི་རོ། མ་རེད་མ་རེད། ས་སྐྱ། ས་སྐྱ། ས་སྐྱ་ས་སྐྱ། ཚེས་པ་8། ཨ་ཅག་ཚེས་པ་8་རེད། ད་ཅང་ཅེ་འགོ་བཙུགས་པ་མ་རེད་ད། ང་ཚེས་པ་8་ཚེས་པ་9་གང་མཆོད་རྟེན་སླེབས་པ་ཙམ་གྱིས་སེམས་པ་སྐྱིད་ལོས་ཁ་ཁ་ཡ་ད། འགྲོ་འོ་ར། ཨ་རེ་མ་ཧཱ་བོ་དྷི་ཊེམ་པལ་གེཊ་ལེས། ང་དེ་ད་དེ་རིང་སྨོན་ལམ་ལགས་སི་ཟེར་ད། མི་ཞུ། ད་རེད་ད། ད་རེས་མི་མང་པོ་འདུག་ད། དེ་རིང་མི་ཞུ་འདུག་ཚེས་8་རེད་བ། ཚེས་པ་8་རེད་བ། ཨོ་དེ། མི་ཞུ་འདུག་བ། ང་ཚོ་གནམ་གང་ཉིན་མོ་ཡང་ཕུལ་མི་རུང་། གནས་སྐོར་ས་རེད་ད་ལ། གནས་སྐོར་རེད་ཤག་ཚེས་པ་8་ཚེས་བཟང་དུས་བཟང་འདི་འདྲ་མང་པོ་སླེབས་འོང་འདུག་ཨོ་ད་དེ་ཚོགས་དེ་བཀྲམ་འདུག་འདི་མ་ནང་ལ་འདུག་ནང་ལོགས་གོ། ང་ཚོ་མཇལ་ས་དེ་ལ། ཨོ་ཡ་ལ་དྭགས་དེ་ས། པག་ནང་། ཨ་ལེ། སོ་སོ་ཁྱོད་ཕུལ་ལན་པ་དང་པོ་ཉིན་ལའིན་བར་ཅན་གྱི་ཕུལ་ཡིན་པ། ད་ཧ་ཡི་འདི་ག་རེད། ལ་དྭགས་རེད། ལ་དྭགས་མ་རེད། དེ། རྡོ་རྗེ་གླིང་། ཁ་ཚོགས་གོ་ཁྱི་རོ། ད་སྨོན་ལམ་ཚུགས་ད་ཕའི་ས་ཆ་མ་རེད་དེ་སྨོན་ལམ་ཚུགས་སོང་། ཨེ་ཡ་སྨོན་ལམ་ལོགས་ཀ་ཡིན་ས་རེད། གོ་ཕྱིན་འགྲིག་གོ་ང་རང་ཚོ་ཆབ་ད་དེ་སྨོན་ལམ་རྒྱབ་ནས་འགྲིག་གོ་དེ་ཅི་མི་ཅི་དེ་ལ། དེ་མཆོད་རྟེན་མཇལ་ནས་འགྲིག་གོ་དེ་འདི་ཐེངས་མ་དང་པོ་སླེབས་པ་པར་ཞིག་རྒྱབ། དེ་མཆོད་རྟེན། ཝའོ། ཨ་མ་ན་ཨ་ནེ་སྒྲོལ་དཀར། ཨ་མ་ན་ཨ་ནེ་སྒྲོལ་དཀར་ཨ་ཕ། ཨི་ཀ་ཐོ་སོ། ཨི་ཀ་ཤོ་སོ་ཨི་ཀ་ཤོ་སོ། ཨ་མ། མེ་ཏོག་ཀེམ་ར་མེན། དེ་ཨ་ནི་ལ་སྡེ་སྲིད་ལ་སྡེ་སྲིད་ཀྱི་ཁྱི་འགྲོ་འདུག་ཀུ་ཅོ། Oh my God. དེ་མཆོད་རྟེན་ཁོ་ནུ་སོང་། སྐྱབས་མཆི། དེ་རིང་རིན་པོ་ཆེ་མཇལ་ཁ་ཡོད་ལ་སོ། ང་ཆོས་ནོར་མཇལ་ཁ་ཞུ་དགོས་ལྷག་སོང་ད། དེ་རིང་དང་པོ། དང་པོ་རོ། འདི་གི། ག་བ་འདུག་མཇལ་ཁ་རྗེས་ཞུ་རོ། ཚོགས་གོ་དང་། བཀྲ་ཤིས་བདེ་ལེགས། ཅི་ཅི་མཇལ་ཁ་སུ་རེད། ཚོགས་བཏང་དང་ཞུ་མ་ནས་ཅི། ཚོགས་སུ་འབྱོར་བ་ཕི་ཚོགས་བཀྲམ་ཚར་ཞིག་ཨ་ཅོ་ཚོགས་སུ་ནས་ལྷ་བཏང་། དེ་ལ་འབུམ་ཚོགས་འདུག་ད། འབུམ་ཚོགས། ཨ་ནི་གི་ཟེར་རེད། ཨ་ནི་གི་ཟེར། ཨ་ནི་གི་ཟེར། ང་ཚོ་བགྲོད་པ་ཡ། བོད་རང་ཉིད་རུམ་བྱས་ནས་བསྡད་པ་རིན་པོ་ཆེ་ཤ། ཁོང་། རྡོ་རྗེ་གདན་གྱི་མཆོད་རྟེན་གྱི་རྒྱབ་ནས་ད། མཆོད་རྟེན་ཕ་གིར་འདུག་ལྷ་ཆོས་དང་དེ་ཕ་སི་ད། མཆོད་རྟེན་འདུག་མཆོད་རྟེན་གྱི་རྒྱབ་འདི་ལ། དཔེ་ཡག་པོ་འདུག་སྐོར་ར་རྒྱག་ས་ཡག་པོ་འདུག་ད་དེ་ལ་མེན་ཊེན་བྱེད་མི་འདུག་དེ་གི་ད་ང་དེ་ཁ་བཏགས་དེ་ད་ལྟ་རིན་པོ་ཆེ་གི་འདུག་མཇལ་ཁ་ཞུས་པ། ཁ་བཏགས་དེ་ཡ་ཁྱེར་འགྲོ་ན་ནི་ལྗིད་པོ་ཐུབ་པ་བྱས། ང་བདེ་བ་ཅིག་ལ་བཏགས་བཞག་གི། ག་རེ་ཡག་པོ་མཇུག་མ་ཉེ་ཉེ་ཡིག་ཅིག་ཡང་དེ་ལ་ཤིང་ཏོག་ཅིག་ཞག་ཁ་ཕྱིན་ན་ཨའོ་ཁོ་ང་ཅིག་ད་ཡིན་ད་མཇུག་མ་ལོ་ next year ད་ག་རང་ལ་བསྡད་འདུག་བསྡད་མི་འདུག་ཨ། ཤུགས་ཆེན་པོ་མ་བཏང་ཤིང་སྡོང་ཚར་གི་མ་རེད། དཀོན་མཆོག་ཨོ་དེ་ལ་བཏང་ན་ཡག་པོ་འདུག་ཤིང་སྡོང་བཏང་མི་ཐུབ་འདི་ཅི། ཨ་ལ། སྐྱེས་པ་ཐ་པ་ཐེག་པ་དམ་པ་དེ་གཅིག་པ་རེད། དཀོན་མཆོག་ད་ག་རེ་ད་དེ་རིང་ཤི་ཁ་ད་དེ་མ་དམ་ལབ་ཀྱི་ཡོད་ས་རེད། ང་ཧ་གོ་ཐུབ། འོ་འདི་ལྕགས་འདི་ལ་ལོག་ཅིག་ཤོག་ཡ། What's up? ཡ་ངའི་བུ་ཆུང་ཁ་ཅིག་ང་འདི་ཚུར་ཕེབས། རྒྱབ་ལོགས་ལོག་བསྡམས་ཡིན། ཨ་ལས་དེ་དྲིན་ངས་བསྡམས་ཤོག་ཨོ། ད་འགྲོ་ང་གཉིས་མཆོད་རྟེན་སྐོར་ར་རྒྱག་ད། དེ་མཆོད་རྟེན་སྐོར་ར་རྒྱག་འོ་ར་ནི། རེད་རེད། དེ་ཡང་མཆོད་རྟེན་པུ་ར་རྒྱག་ཐུབ་མི་འདུག་གང་ཟག་མཆོད་རྟེན་གྱི་ཟུར་གཅིག་ཆགས་འགྲོ་འདུག་ཟུར་མ་རེད། གང་ཟག་རྒྱག་འོ། ཨ། འདི་རང་། རེད། མ་རེད་མ་རེད། ལྟའོ་ལྟའོ། Let's see རོ། ང་གཉིས་དང་པོ་སླེབས་རོ་དེ་ལ། ཁྱོད་དུས་ཧའི་ནང་ལོགས་ལ་ཚུར་འཛུལ། ད་འདི་ནས་འགྲོ་གི་ཡོད་ད་ལམ་ཁ། ཕལ་ཆེར་མཆོད་རྟེན་རག་གི་ཡོད་ཀྱི་རེད། ཕལ་ཆེར་དེ་ལམ་ཁ་སྐོར་ར་ཐེག་འདུག་ཐེག་མི་འདུག་ལྟའོ་རོ། ཡག་པོ་འདུག་ལེས་ད། ཆུ། ཆུ་ཡོད། ཁ་སང་འདི་བི་ལོག་གི་ངས་བཟོས་མ། དེ་ལེས་ད། ཝ་ཆུ་ཡག་པོ་འདུག་མ་ན་དེ་ན། ཨོ་མ་ན་དེ་ན། ཨོ་ཁེ་ཆེ་ནར། ཁྱེད་ཚོ་ཆེ་ནར། རྡོ་རྗེ་གདན་སླེབས་ད་བ་ཁྱོད་བུ་ནི་ད་རིང་། པ་པ་ག་བ་སླེབས་ཚང་མ་ཁྱོད། ཨོ་ཁེ། ཨ་ནི་རྣམ་པ་ཚོ། Let's see. རྒྱབ་འཇུག་ཞིག་ཕུལ་བས། རུ་ར་ཡི་མ་རེད། ཨ་ལས། དེ་ཕུལ་ན་བིལ་ཀྲག་ཕའི་འགྲོ་ཡོད། ན་ནིང་ང་གཉིས་འགྲོ། ཨ་ཅག་འོང་རེད། ཨ་མ་ན་ནིང་ང་གཉིས་འདི་ན་གཅིག་འཛུལ་དུ་དོན་ཏྲི་ཏྲི་འདུག་ཀྱེ། རྒྱབ་འཇུག་རང་ཡོང་ས་རེད། ཁོང་ཚོ་པུ་ར་དབུགས་ས་ནས་སོ་ཆ་ཡ་འཇོ། དེ་ནང་ལོགས་པར་ཉེ་དེ་ཚོ་ད་ག་འདྲས་པར་དགོས་ཡོད་ན་ཁོང་ཚོ་ཁེ། Oh my God རེད། དེ་ཟུར་ལ་ཤོག་དེ་ད་སྨོན་ལམ་ཚར་ཡིན་ཟེར། ཉ་དེ། རེད། शान्ति आएर उता गएर। ཅིག་ཟེར་ད། ད་དེ་ད་དེ་དེ་ཅིག་དེ་རིང་ཚེ་བ་ཁྱེད་ར། དེ་མ་མང་དང་དེ། བཀྲ་ཤིས་བདེ་ལེགས། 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 དེར་དགོང་དག་འགྲོ། དེ་ད་རེད། ཏག་ཏག་རེད། ཡ་ཡ་གའི་སི། ཨོ་ཚར། དེ་རིང་ཚེས་པ་8་རོགས་མི་བཞུགས་འདུག་ཉིན་གུང་གི་ཆུ་ཚོད་11་ཟིན་པ་ཞིག་འཚང་ཁ། ཨོ། ཨ་ཏི་ལང་གུ་ལན། སྦ་གུ་ཡག་པོ་མ་ཉན་འདུག་ད། འཚང་ཁ་ཡོད་དུ་གི། ཨོ་མ་ནི་པད་མ་ཧོ་རེད། हामी पहिला त। ད་དཀོན་མཆོག་གསུམ་ད་རེས་ཚེས་བརྒྱད། ཚེས་པ་8་ལ། ཁོ་ར་རྒྱ་ཡིན་མ་རེད་ད་མ་དོན་ངེས་རེད་ཤི་ད། ཨོ་དེ་ལས་ག་རེ་ཡིན་ན་བསམ་སོང་། ཅིག་ཆ་ཡིན་གྱི་རོ་དེ་པྲོ་གྲམ་རོ་བརྗོད་ཀྱི་རོ་ཡིན། དེ་མ་རེད་ཚོགས་གྲོལ་ཚོགས་གྲོལ་ཡིན། ཨ་ལས་ཚོགས་གྲོལ་ཡིན་གྱི་རོ། ཨོ་དེ་སྨོན་ལམ་གྱི་བྲེག་ཆ་ཡིན་གྱི་རོ། ཨོ་མ་ནི་པད་མ། ཨོ་མ་ནི་པད་མ། འཚང་ཁ་ཞོར་དུ། གནས་མཆོག་རྡོ་རྗེ་གདན། དེ་ང་པུ་ར་ད་འདི་ད་ང་ཚོ་མ་སླེབས་ན་ཡང་ངས་དེ་སྟོན་གོ་ད་བི་ཌིའོ་ནང་ཨབ་ཌེཊ་སྨོན་ལམ་རྒྱབ་མ་ཤེས་དེ་ཨབ་ཌེཊ་ཡོད་པ་ད། ག་འདི་འདི་འཆམ་མཐུན་ལ་ཆོས་བྱེད་འདི་དོ། སོ་སོ་ཉ་པུ་རེ་རེ་པུ་ཉ་པུ་རེ་རེ་པུ། འདི་ནང་འཛུལ་ནས་སྒོམ་རྒྱབ་སྟེ་དེ་ཚོ། འདི། སྟེང་ཕུ་ཤ། ཁ་སང་ང་བསྡད་བསྡད་འདུག་ཅང་ཅང་བསྡད་ཐུབ། འདི་ད་ཐོར་འདི་ར་སི་རེད་ར་སི་རེད། ད་རེས་དངོས་གནས་འདི་ཡག་པོ་བྱས་སོང་། ཚང་མ་ལ་སྤྲད་མ་སོང་། ཁྱོད་ནད་པ་ཨ་སི་ལི་ལ་སྤྲད་སོང་། འདི་དངོས་གནས་ཁྱོད་ཀྱིས་པ་ཀ་དགེ་བ་བསགས། ད་ཁྱོད་སྐོར་ར་རྒྱག་རྒྱག་པ་ལས་སྐོར་ར་འདི་ད་ག་རང་དགེ་བ་བསགས། ད་ཁྱོད་དཀོན་མཆོག་སྐོར་ར་རྒྱག་ཡ་དེ་སོ་སོ་གཟུགས་པོ་འཕྲོད་བསྟེན་ཆེད་དུ་རྒྱག་དགོས་རེད་བ། སྐོར་ར་ལས་དེ་ཚོ་པུ་ར་སོ་སོ་འཕྲོད་བསྟེན་ཆེད་དུ་རྒྱག་དགོས་རེད་བ། ཡིན་ན་འདི་རེད་བ། རྐྱང་ལྕག་ལས་དེ་ཚོ་པུ་ར་སོ་སོའི་ཆེད་དུ་རེད་བ་ད། ཁོང་ཚོ་ཨ་སི་ལི་དགེ་བ་ཁྱོད་བསགས་དང་ངོ་ནས། དེ་ང་ཚོ་ག་རེ། ད་ཅ་ལག་ད་གི་རེད། ང་ར་ཛི་ག་འདྲ་བྱེད་ཉོ།